འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་དགེ་བའི་བཤེས་གཉེན་རྣམ་པ་དང་མཆེད་གྲོགས་རྣམ་པ། འཆམ་མཐུན་གྱི་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ད་ལན་ནི་ལོ་གསར་ཚེས་1་ཡིན་པས། གུས་པས་ལྷ་ལྡན་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེའི་སྐུ་མདུན་ནས་རྣམ་པ་ཚོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བར་བཅར་བ་ཡིན། རྣམ་པ་ཚོ་ལོ་གསར་པ་འདིའི་ནང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་ཡོད་པའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གནས་དང་ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ང་རང་ཚོ་ལོ་གསར་པ་ད་རན་གྱི་ཡོད་རེད། ཅེས་ང་རང་ཚོ་ཅིག་ད་ཕལ་ཆེར་དེ་ཕལ་ཆེར་ལུང་པ་ག་ས་ག་ལ་མེད་འགྲོ། New Year, Happy Year ཟེར་བ་ཅིག་ང་ཚོ་བོད་པ་ཚོ་ཡིན་ནའི་ལོ་གསར་ཡོང་འགྲོ་ཡོད་དུས་ཙ་ནས་ཅིག་སེམས་ནང་ལ་ད་ལོ་གསར་དགའ་ཆེན་ཡོད་ད་ཟེར་བ་ཅིག་ཅིག་ཉོབ་ཆ་ཡི་སྣོན་པ་རུ་རྒྱབ། ཅིག་ཨེ་ནི་ངོ་ཤེས་པ་ཚོ་རུག་རུག་རུ་བྱས། ཅིག་ལོ་གསར་ཟེར་ལབ་དུས་ཅིག་ཚང་མ་ལོ་དུག་ལོག་ཡི་གསར་པ་རུ་གྱོན། ཨེ་ནི་ཅིག་རྒྱན་ཆ་ལུ་དུ་འདྲའི་གསར་པ་རུ་བཏགས་ཅིག་བྱས་ནི་ཅིག་ཚང་མས་ལོ་གསར་ལ་ཡ་མི་ཚེ་ཁོ་ར་གསོལ་བ་ལ་བཞག་ཆགས་བྱས། བྱས་དེ་འདྲ་ཡིན་དུས་ཙ་ནས་ཨེ་ནི་དེ་རིང་ང་རང་ཚོ་ད་ལོ་གསར་གང་ཙམ་སླེབས་བསྡད་ཡོད་རེད། ཨེ་ནི་ང་རང་ཚོ་བོད་པ་ཨེ་ནི་བྱེས་ལ་ཡོད་མཁན་ཚོ་རེད། ཨེ་ནི་ལྷག་པར་དུ་ཡ་བོད་ནང་ལ་ཡོད་བསྡད་པའི་ཨེ་ནི་གངས་ཅན་པ། ཨེ་ནི་ཆོལ་ཁ་གསུམ་རིས་སུ་མ་ཆད་པའི་ཁྱེད་རང་ཚོ་གངས་ཅན་པ་ཚང་མ་ལོག་གི་ད་ལོ་གསར་ལ་ཡ་ཕེབས་ཚང་མ་ཕེབས། སྐྱིད་པོ་བྱས་བག་ཕེབས་པོ་ཕེབས་ལྷོད་ལྷོད་བྱས་བྱས་འདུག་སེམས་ད་ལོ་གསར་བཏང་ཡག་ཅིག་གི་ཕལ་ཆེར་ཡོང་གི་རེད། ག་ད་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། ཨེ་ནི་བོད་པའི་ཅིག་རིག་གཞུང་དང་གོམས་གཤིས་དེ་འདྲ་ལ་ཡང་མི་རིགས་གཞན་དག་དེ་འདྲ་གིས་དོ་སྣང་རུ་བྱེད་བསྡད་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ད་སོ་སོའི་བོད་རང་གི་ལུགས་སྲོལ་གྱི་ཅིག་ལོ་གསར་གྱི་ཕྱེ་མར་སྒྲིག་ཡག་བཟོ་རོགས་ཅེས་ཨེ་ནི་ལོ་གསར་ལ་ཐུག་ད་ག་ཅིག་ཨེ་ནི་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ལབ་བསྡད་པ་ཅིག་གི་ཕལ་ཆེར་ང་ཚོ་བོད་པ་ཨ་ནི་ལོ་གསར་ཉིན་མོ་དེ་རྒྱག་རེས་རྒྱག་མཁན་ཧ་ལམ་ཉུང་ཉུང་མིན་འགྲོ། བྱས་ཙང་ཀ་དེ་འདྲ་ཡིན་དུས་ཚང་མ་ལོ་གསར་པ་ཅིག་བཀྲ་ཤིས་བདེ་ལེགས་ཟེར་ནས་ཚང་མ་དཔེ་ཅིག་སེམས་དཔེ་གསོས་རིག་རིག་བྱེད་བསྡད་ཅིག་བྱས་དེ་འདྲ་ཡིན་དུས་ངས་དེ་རིང་དེ་ང་རང་ཚོ་བོད་རིགས་ཨེ་ནི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་རེད། ཨེ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོ་རེད། ཨེ་ནི་ལྷག་པར་དུ་བོད་ནང་ལ་ཡོད་བསྡད་པའི་གངས་ཅན་པ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ཨེ་ནི་གང་ལྟར་སྐྱེ་བོ་ང་ཚོ་གཅིག་གྱུར་ཡིན་བསྡད་པ་ཚང་མ་ལོག་གི་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་ཡིད་ཆེས་བྱས། ཚང་མས་ཅིག་གསོལ་བ་བཏབ་བསྡད་པ་ཅིག་གི་འདུག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ང་རའི་ཡང་དེ་ཨོ་དེ་ཨེ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ལབ་དུས་ཙ་ནས་ང་རའི་སེམས་ནང་ལོགས་ལ་ཡ་ངས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཨེ་ནི་ཐུགས་ཀྱི་ཐུགས་ཚབ་བྱས་བྱས་ངས་འདུག་ད་འཚོ་བསྡད་ཀྱི་ཡོད་རེད། ད་བར་དུ་ད་ལོ་དེའི་དེ་རིང་ལ་ཡ་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་ཨེ་ནི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་བྱས་བྱས་ངས་འདུག་བསྡད་དེ་ཡོད་ལ། ད་དུང་འབྱུང་འགྱུར་ཅིག་ལོ་བཅུ་ཕྲག་ལྷག་རིང་ལ་ཡ་ཕལ་ཆེར་ང་འདུག་བསྡད་ཡག་གི་ཡིད་ཆེས་ཡོད། ཁྱེད་རང་ཚོ་བོད་རིགས་ཚང་མ་ལོག་གི་ཨེ་ནི་གཙོ་ཆེ་ཤོས་ཨེ་ནི་འཕགས་པ་སྤྱན་རས་གཟིགས་ཟེར་ཡག་དེ་སྙིང་རྗེའི་ལྷ་རེད། ད་སྙིང་རྗེ་སྒོམ་ཡག་དེ་དཔེ་གལ་ཆེན་པོ་རེད། མི་སེམས་པ་བཟང་པོ་བྱེད་སྡོད་ཡག་དེ་ཁྱེད་རང་ཚང་མ་ལོག་གི་སེམས་ལ་ངེས་པ་བྱེད། ཨེ་ནི་ཧུར་ཐག་བྱེད་ཨ། ཨེ་ནི་བཀྲ་ཤིས་བདེ་ལེགས། བོད་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་བཀྲ་ཤིས་དུས་བཟང་གི་སྐབས་འདི་ལ་ཡང་བོད་ཕྱི་ནང་དུ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡང་ལོ་གསར་པའི་ནང་ལོགས་ལ་སྐུ་ཁམས་གསལ་ཐང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ་བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་ཡ་ཡིན། འདས་པའི་གི་ལོ་ཟླའི་ནང་ལོགས་ལ་ཡང་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་འཇིག་རྟེན་ཁྱོན་ཡོངས་རེད། ལྷག་པར་ང་ཚོ་བོད་གངས་ཅན་ལྗོངས་ལ་ཡང་མང་ཚོགས་མང་པོ་ཅིག་ལ་ཡང་བརྡབ་གསིག་ཆེན་པོ་རུ་བྱུང་རྗེས་སྐུ་ངལ་ཞེ་དྲག་བྱུང་བ་རེད། དེ་རིང་ད་ལོ་གསར་པའི་ནང་ལོགས་ལ་ཡང་འདི་ལྟ་བུའི་ཅིག་རིམས་ནད་གཙོ་བོར་གྱུར་པའི་དམག་འཁྲུག་མུ་གེ་ལ་སོགས་པའི་འཇིགས་པ་ཐམས་ཅད་ཉེ་བར་ཞི་བ་དང་བདེ་སྐྱིད་ཀྱི་སྣང་བ་གསར་པ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་སྨོན་འདུན་ཞུ་ཡ་ཡིན། དེ་དང་དུས་མཚུངས་རང་རེ་བོད་ཁ་བ་ཅན་གྱི་ཁོང་པའི་སྙིང་དང་དཔྲལ་བའི་མིག་ལྟ་བུ་འཕགས་མཆོག་ཕྱག་ན་པདྨོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་བཞེད་ལྷུན་གྱིས་གྲུབ་པ། དེ་ནང་བཞིན་གྱི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་རྣམ་པ་ཐམས་ཅད་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ། དགེ་འདུན་གྱི་སྡེ་ཐམས་ཅད་ཀྱང་ཐུགས་མཐུན་པ་ཁྲིམས་གཙང་ཡག་གི་སྨོན་འདུན་ཞུ་ཡ་ཡིན། ལྷག་པར་དུ་ང་ཚོ་གཞིས་བྱེས་ཐམས་ཅད་ཀྱི་སྙིང་ལ་བརྣག་པའི་འདོད་དོན། ང་ཚོ་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡ། ཕ་མ་ངོ་འཛོམས་ཡོང་ཡ། ད་ནང་བཞིན་གྱི་སྤུན་ཟླ་མཉམ་འཛོམས་ཡོང་ཡ་གི་འདི་འདྲའི་གི་བཀྲ་ཤིས་པའི་གི་དུས་བཟང་མྱུར་དུ་གསལ་ཐུབ་པའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རེས་29་ཉིན་མོ་ཧར་ཝརཌ་ལ་ཨ་ནི་ཨེ་ཤི་ཡ་དང་རྒྱལ་སྤྱིའི་གི་གནད་དོན་ཐོག་ནས་ཚོགས་འདུ་ཚོགས་བསྡད་ཤག་ཨ་ནི་རྒྱལ་སྤྱི་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་ཕེབས་བསྡད་ཤག་ཨ་ནི་དེ་ལ་ང་སྐད་ཆ་བཤད་ག་ཤོག་ཟེར་སོང་དེ་བཅར་བསྡད་ཡོད། ཨ་ནི་29་གི་དགུ་ཐུག་དང་མཉམ་དུ་ལོ་རྙིང་པ་ལ་བཱའི་བཱའི་ཞུས། ད་ལོ་གསར་པ་ལ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་འཕྲོད་བསྟེན་ཡག་ག་བྱ་བ་ལམ་ལྷོང་ཡོང་བ། ལས་དོན་ག་རེ་གནང་བ་ཡིན་ན་ཡང་ལེགས་གྲུབ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། གཙོ་ཆེ་ཤོས་གོང་ས་མཆོག་སྐུ་ཁམས་བཟང་བ་དང་སྐུ་ཚེ་རིང་པོ་གནས་པ་ཤོག་ཟེར་བྱས་སྨོན་འདུན་དང་སྦྲགས། ཨ་ནི་དམིགས་བསལ་བོད་ནང་ལ་ཡོད་བོད་མི་ཚོ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ལས་ད་ཡོས་ལོ་གསར་དུ་བཙས་པའི་གི་ལོ་གསར་ཚེས་པ་1་ཉིན་དུ་ནོ། ཨ་ནི་ཁྱེད་ཚང་མ་ནི་ཡ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ལོ་འདི་ཡི་ནང་ལོ་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཨ་ནི་བསམ་དོན་ཆོས་ཀྱིས་འགྲུབ་པའི་གི་ཨ་ནི་གུས་པའི་ངོས་ནས་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས།